ད་གཤམ་ལ་ས་བཅད་17པ་དོན་གནད་གསོ་བའི་སྐོར་དེ་ཡིན་པ་དང་། ད་དོན་གནད་གསོ་བ་སྐབས་དེ་ལ་བཞའ་དུག་དེ་རེད། བཞའ་དུག་ཟེར་རྒྱུ་དེ། དེར་རིན་པོ་ཆེ་དང་ཤ་སོགས་ལས་བཞའ་བའི་དུག་དེ་འདྲ་བ་དེ་ལ་དེ་བཞའ་དུག་ཞེས་བརྗོད་པ་ཡིན། འོ་དེ་ནས་སྙིང་པོ་བསྡུས་པ་ལས་བཅོས་མ་སྣ་ཚོགས་སྨན་ལ་ནི། བཞའ་བ་བཞའ་བའི་དུག་ཅེས་བྱ་ཟེར། དེ་བཞིན་དུ་ཟླ་ཟེར་ལས་བཞའ་དུག་ནི་དུག་བཞའ་མའོ་ཟེར། དེ་ལྟ་བུ་དུ་གསུངས་པ་རེད། དེ་ནས་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ཡིད་བཞིན་ནོར་བུ་ལས། ད་འདི་མཛད་པ་པོ་དེ་བྱང་པ་རྣམ་རྒྱལ་གྲགས་བཟང་རེད་བ། འོ་དེ་བྱང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པ་རེད། བཞའ་དུག་ཅེས་པ་རིན་ཆེན་རྡོ་དང་ཤ། རྩི་སྔོ་དངུལ་ལས་བཞའ་བ་རྣམ་པ་དྲུག་བཞུ་བའི་དབང་གིས་ཞག་དང་ཟླ་བ་དང་། ལོ་ཡི་མཚམས་སུ་སྨན་པའི་ནུས་པ་འབྱུང་། རིན་ཆེན་རྡོ་ལས་བཞའ་བ་གྲང་བ་སྟེ། བཞུ་བ་གཞན་ན་ཚ་བ་ཁོ་ན་འབྱུང་། འདྲེས་པས་བཞུ་བ་ཚ་གྲང་ཀུན་བརྟགས་སྟོན་ཞེས་གསུངས་པ་ཡིན། འོ་དེ་ནས་བཞའ་དུག་ཟེར་རྒྱུ་དེ་ག་འདྲ་ཅིག་ལས་བཞའ་རེད་ཟེར་ན། རིན་པོ་ཆེ་ལས་བཞའ་བ་དང་གཅིག་རྡོ་ལས་བཞའ་བ་དང་གཉིས། ཤ་ལས་བཞའ་བ་དང་གསུམ། རྩི་ལས་བཞའ་བ་དང་བཞི། སྔོ་ལས་བཞའ་བ་དང་ལྔ། དངུལ་ལས་བཞའ་བ་དང་དྲུག་བཅས། ད་དངུལ་ཟེར་རྒྱུ་དེ་དུག་དངུལ་དེ་ནི་བཙན་དུག་ལ་སོགས་པ་སྒོ་ང་ལ་སོགས་པ་དེ་འདྲའི་གི་དུག་དངུལ་ལས་བཞའ་བ་དེ་དང་རྣམ་པ་ནང་གསེས་སུ་དབྱེ་ན་རྣམ་པ་དྲུག་ཡོད་གསུངས། ད་བཞུ་བ་དེ་ཡི་དབང་གིས་ཞག་ལ་སྨིན་པ་ལ་ཞག་དུག་ཟླ་བ་ལ་སྨིན་པ་ལ་ཟླ་དུག་ལོ་ཡི་མཚམས་སུ་སྨིན་པ་ལ་ལོ་དུག་ཞེས་དེ་ནི་དེ་ལྟ་བུ་དུ་གསུངས་པ་ཡིན། འོ་དེ་དག་ཐམས་ཅད་ནང་གསེས་སུ་དབྱེ་ན་རིན་པོ་ཆེ་དང་རྡོ་ལས་བཞའ་བ་དེ། དེ་ནི་གྲང་བ་ཡིན། ངོ་བོ་གྲང་བ་ཡིན་པ་དང་། བཞུ་བ་གཞན་ཐམས་ཅད་དེ་དེ་ནི་གཞན་ཤ་དང་རྩི་དང་སྔོ་དང་དུག་དངུལ་ལས་བཞའ་བ་དེ་བཞི་ཡོད་རེད་བ། འོ་དེ་ཚོ་ཐམས་ཅད་དེ་དེ་ནི་ཚ་སྦྱོར་ཡིན་པ། ཚ་བ་ཁོ་ན་འབྱུང་ཟེར། དུག་དེ་ལའང་ནང་གསེས་སུ་དབྱེ་ན་ཚ་སྦྱོར་དང་གྲང་སྦྱོར་གཉིས་བྱས། རིན་པོ་ཆེ་དང་རྡོ་ལས་བཞའ་བ་དེ་གྲང་སྦྱོར་བྱས། གཞན་རྩི་དང་སྔོ་དང་། དེ་ནི་རྡོ་དང་དངུལ་དང་བཞའ་བ་དེ་ཚོ། སྔོ་དང་རྩི་དངུལ་དང་། འོ་དེ་ལས་བཞའ་བ་དེ་ཚོ་བཞི་པོ་དེ་ལ་དེ་ནི་ཚ་བ་ལས་བཞུ་བ་དེ་འདྲ། ད་འདྲེས་པས་བཞུ་བ་ཚ་གྲང་ཀུན་བརྟགས་སྟོན་ཟེར། ད་དེ་གཉིས་ཕན་ཚུན་འདྲེས་སོང་བ་དེ་ཚོ་ལ་དེ་ནི་མཐའ་གཅིག་ཏུ་ངེས་པ་མེད་པ། དེ་ནས་ཚ་གྲང་ཀུན་གྱི་རྟགས་སྟོན་པ་དེ་ལྟ་བུ་ཅིག་ཡོད་གསུངས། འོ་དེ་ལྟ་བུ་ཅིག་ལ་དེ་ནས་བཞའ་བའི་དུག་ཞེས་བརྗོད་པ་ཡིན་པ་རེད། ད་དེ་བཞའ་བའི་དུག་ཟེར་རྒྱུ་དེ་ད་དུག་དངོས་སུ་སྐྱོན་མཁན་ཡོད་པ་དེ་འདྲ་བོ་ཅིག་ལ་བཞའ་བའི་དུག་ཞེས་བརྗོད་པ་ཡིན་པ་རེད། ཁོ་ཁྱེད་སེམས་ནང་ལ་ག་རེ་བསམ་གི་རེད། དེ་ནས་མི་དེ་ཚོ་ལ་དུག་གིས་བཞུ་བ་བྱས་ནས་ཨ་ནི་སྲོག་འཕྲོག་པར་འདོད་པའི་བློ་ངན་ཁྱད་པར་ཅན་བྱུང་བ་དང་། འོ་དེ་འདྲ་བོ་ཅིག་ལ་དེ་ནས་ད་འདི་དུག་དེ་དེ་ནི་མི་ལ་བསམ་ངན་བྱས་ནས་བཞུ་བ་དེ་བཟོས་པ་དེ་ལ་ད་བཞའ་དུག་ཞེས་བརྗོད་པ་ཡིན་པ་རེད། འདི་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་གི་གསུང་དེ་ཚོ་ནང་ལ་དེ་ནས་དུག་བཞའ་ཚུལ་དེ་ཚོ་ཐམས་ཅད་དེ་རོབ་ཙམ་རོབ་ཙམ་དེ་འདྲའི་ཁོང་གིས་དེ་འདྲའི་དེ་ནས་ལྷོ་མོན་གྱི་ལུང་པ་ཅིག་ལ་སོང་ནས་དེ་ནས་ཁོང་རང་ཕེབས་འགྲོ་དུས་དེ་ནས་དུག་བཞའ་མཁན་དེ་འདྲ་ཅིག་གིས་དེ་ནས་ཁོང་ལ་སྔ་མ་དུག་དེ་འདྲ་བཞའ་མྱོང་། ཨ་ནི་དུག་དེ་འདྲ་བཞའ་ནས་དུག་མི་ལ་མང་པོ་སྤྲད་མྱོང་། འོ་དེའི་སྟེང་དུ་མི་མང་པོ་ཅིག་ཤི་སོང་། ད་དེ་ནས་ད་རིང་དེ་བླ་མ་རིན་པོ་ཆེ་ཁྱེད་མཇལ་ནས་དེ་ནས་ང་གིས་དུས་ད་རིང་ནས་འགོ་བཙུགས་ཏེ་ཨ་ནི་དུག་གི་བཞུ་བ་དེ་མི་བྱེད། མཐོལ་ལོ་བཤགས་བཟོད་པ་གསོལ་ཟེར། འོ་དེ་འདྲ་བོ་ཅིག་དུག་གི་བཞུ་བདེ་དང་བཅས་པ་ཐམས་ཅད་དེ། དེའི་དུག་བཞུ་ཡི་ཐབས་དང་བཅས་པ་ཐམས་ཅད་དེ་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་ལ་དེ་ནས་ཡར་ཕུལ། དེ་ནས་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་གིས་དེ་ནས་ངོ་མ་དུག་བཞུ་བྱེད་མཁན་མི་དེ་ལ་དེ་ནས་ཁོ་རང་གིས་དེ་ལ་དེ་ནས་ཆོས་གསུངས་རྒྱུད་གྲོལ་བར་བྱས་ནས་འོ་དེ་ལྟར་མཛད་ནས་དེ་ཁོང་གིས་དུག་བཞུ་བ་གི་ཐབས་དེ་ཚོ་དེ་འདྲའི་དེ་འདྲའི་འདུག་ཟེར་ནས། འོ་དེ་འདྲའི་མདོར་བསྡུས་མདོར་བསྡུས་ཟེར་མགོ་སྨོས་ཙམ་སྨོས་ཙམ་སྨོས་ཙམ་བྱས་ནས་དེ་ནས་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་གི་གསུང་དེ་ཚོ་ནང་དུག་གི་དུག་བཞའ་དུག་དེ་བཟོ་ཐབས་ཀྱི་ཐབས་དེ་དེ་ཚོ་དེ་ཚོ་དེ་ཚོ་དེ་འདྲའི་དེ་འདྲའི་བྱས་འདུག་ཟེར། འོ་དེ་འདྲའི་ཅིག་གསུངས་འདུག་ལ། འོ་དེ་དུག་གི་བཞུ་བ་དེ་ད་ཅི་ཟེར་གི་རེད། ངོ་མ་མི་གཅིག་གིས་གཅིག་ལ་ངན་བྱས་ནས་ད་སྲོག་གཅོད་རེས་བྱས་ནས་ད་དུག་དེ་མང་པོ་ཅིག་སྟེར་ནས་དེ་ནས་བྱེད་ཀྱི་ཡིན་ན་རང་ཉིད་རྒྱུ་ཕྱུག་པོ་ཆགས་ཀྱི་རེད་ཟེར། དེ་ནས་མོན་དང་དེ་ནས་ཀླ་ཀློ་གི་ལུང་པ་དེ་ཚོ་མཚམས་དེ་ཚོ་ལ་ད་དེ་འདྲའི་གི་ཅིག་ཁོ་དགེ་སྡིག་དེ་དབྱེ་བ་མི་ཤེས། འོ་དེ་འདྲའི་བྱས་ནས་ཨ་ནི་མི་ཕྱི་ལོགས་ཀྱི་མི་བྱུང་བ་ཐམས་ཅད་ལམ་སང་དུག་སྟེར་ནས་ཨ་ནི་བསད་བཞག་པ་དེ་ཐབས་འདྲ་བོ་ཅིག་འོ་དེ་འདྲའི་ཅིག་སོ་སོ་རང་ཉིད་ཕྱུག་པོ་ཆགས་འགྲོ་གི་རེད་ཟེར། འོ་དེ་འདྲའི་ཟེར་སྲོལ་འདྲ་བོ་བྱས་ནས་དེ་དེ་ལེགས་ཉེས་བླང་དོར་མི་ཤེས། དགེ་སྡིག་གི་དབྱེ་བ་དེ་མི་ཤེས། དེ་འདྲའི་གི་རིགས་དེ་ཚོ་ནང་ད་ཀླ་ཀློའི་གི་ལུང་པ་ཀློ་དང་མོན་འདྲ་བོ། དེ་ནས་ཀླ་ཀློའི་གི་ལུང་པ་དེ་ཚོ་ནང་ལ་དེ་འདྲ་བོ་ཅིག་དར་བ་གནའ་དུས་ནས་དར་བ་དེ་ལྟ་བུ་ཅིག་འོ་ཡིན་པ་རེད་འདུག་ད། འོ་དེ་ཚོ་ལ་ད་བཞའ་དུག་ཞེས་ བརྗོད་པ་ཡིན་པ་རེད། ཨོ་ཡ། ད་དུས་ཚོད་དེ་སྐར་མ་10་ཙམ་གྱི་ངལ་གསོ་དེ་གནང་རོགས་བྱོས། དེ་ནས་ཡ། ཨོ་ཡ། སྐུ་ཚེ་རིང་། ད་ང་ཚོ། ད་ཞ་དུག་དེ། ས་བཅད་17་པ་དུག་ནད་གསོ་བའི་སྐོར་དེ་ཡིན་པས། ད་ཞ་དུག་ནི་ད་ལྟ་གོང་དུ་ཞུས་པ་ལྟ་བུ་གྱི་དེ་ནས་དེ་བྱས། སྙིང་པོ་བསྡུས་པ་ལས། བཅོས་མ་སྣ་ཚོགས་སྨན་ལ་ནི། ཞི་བ་ཞི་བ་ཡི་དུག་ཅེས་བྱ་ཟེར། འོ་དེ་ལྟ་བུ་ཞིག་གསུངས་པ་རེད། ད་དེ་ལ་ཞ་དུག་ཞེས་བརྗོད་པ་ཡིན་པས། འོ་ད་རྒྱུད་ནང་ལ་རྫས་སྦྱོར་རིན་ཆེན་རྡོ་དང་ཤ་དང་རྩི། དེ་ནས་སྔོ་དང་དངུལ་ལས་བྱ་བ་རྣམ་པ་དྲུག་ཟེར་གྱི་གསུངས་ཡོད་པ། འོ་དེ་ལྟ་བུ་ཅིག་ཡིན་པ་རེད། ད་དེ་ཞ་དུག་ལ་ནང་གསེས་སུ་དབྱེ་ན་རིགས་མི་འདྲ་བ་དྲུག་བྱས། འོ་དེ་ནས་རིན་པོ་ཆེ་ལས་བྱ་བ་དང་རྡོ་ལས་བྱ་བ་དང་ཤ་ལས་བྱ་བ་དང་རྩི་ལས་བྱ་བ་དང་སྔོ་ལས་བྱ་བ་དང་དེ་ནས་བཙན་དུག་དུག་རིགས་དངུལ་ལས་བྱ་བ་དང་རྣམ་པ་དྲུག་ཡོད་པ་རེད། ད་ཞ་དུག་དེ་ལ་ནང་གསེས་སུ་དབྱེ་ན་དྲུག་ཡོད་པ་ཡིན་དུས་དེ་ལ་རྟགས་དེའང་ཕྱི་རྟགས་དང་ནང་རྟགས་དང་གསང་རྟགས། དེ་ནས་རྒྱས་པ་མན་རྒྱུད་ལས་གསུངས་པ་དང་ཤེས་དགོས་པ་ལས་ཕྱོགས་རེ་མི་རྟོགས་གསུངས། འོ་ད་འདི་དེ་ནས་རྒྱས་པ་དུ་གསུངས་པ་དེ་མན་ངག་རྒྱུད་ཀྱི་སྐབས་ལ། ད་མན་ངག་རྒྱུད་ནང་ལ་དུག་ལ་ཞ་དུག་ཆུ་དང་དངུལ་དང་གསུམ་ཟེར་ལེའུ་གསུམ་གསུངས་ཡོད་པ། ད་དེ་ཞ་དུག་སྐབས་ལ་དེ་ནི་ཤིན་ཏུ་རྒྱས་པོ་ཧ་ཅང་གི་རྒྱས་པོ་རྒྱས་པོ་གསུངས་ཡོད་པ་རེད། འོ་དེ་འདྲ་ཡིན་དུས་དེ་དུག་ནད་དེ་ལ་ནང་གསེས་སུ་དབྱེ་ན་དེ་ནས་ཡན་ལག་གཅིག་གི་ཁོངས་སུ་ལ་བཞག་ནས་དེ་ནས་ལུས་དང་བྱེ་མ་མོ་ནད་དང་མཚོན་དུག་རྒས་དང་རོ་རྩ་བ་ཡན་ལག་བརྒྱད་དུ་ཤེས་པར་བྱ་ཟེར་རྩ་རྒྱུད་ནང་ལ་དེ་ལྟ་བུ་ཅིག་ཡོད་པ། དེ་འདྲ་ཡིན་དུས་དུག་ནད་དེ་ལ་ཞ་དུག་དང་ཆུ་དུག་དང་དངུལ་དང་གསུམ་ནི་ཡོད་པ་རེད། དེ་དག་ཐམས་ཅད་དེ་ནས་ས་བཅད་ག་རེ་ཟེར་གི་རེད། ཡན་ལག་བརྒྱད་ཀྱི་ནང་ནས་ཡན་ལག་གཅིག་གི་ཁོངས་སུ་གཏོགས་པ་དེ་ལྟ་བུ་ཅིག་བཞག་ཡོད་པ་རེད། ད་འདི་ཞ་དུག་དེ་ལ་ནང་གསེས་སུ་དབྱེ་ན་ནི་ཕྱི་ནང་གསང་རྟགས་དེ་མན་ངག་རྒྱུད་ནང་དེ་དཔེ་མི་སྲིད་པ་ཞིབ་ཕྲ་དེ་འདྲ་གསུངས་ཡོད་པ་རེད། ད་དེ་ལ་ཤེས་དགོས་ཞེས་ཞལ་སྤོང་བ་ཡིན་པ་རེད། ཤེས་དགོས་པ་ལས་ཕྱོགས་རེ་མི་རྟོགས་ཀྱང་བྱས། ད་མདོ་རིགས་ཀྱིས་བསྡུས་ནས་བཤད་ན་མདོ་བསྡུས་ནས་བཤད་ན། དེ་ནས་ཕྱི་རྟགས་ནི། ནངས་སྔ་ནམ་ལངས་གཏམ་མ་ལབ་ཁ་ཟས་མ་ཟོས་སྐབས་མཆིལ་མ་མ་དཀྲོགས་པར། ད་མཆིལ་མ་མ་དཀྲོགས་པ་ཟེར་གོང་དུ་མཆིལ་མ་དེ་དཀྲོག་དཀྲོག་འདྲ་པོ་དེ་འདྲ་མ་གཏོང་མ་གཏོང་པ་བྱས། མཆིལ་མ་མ་དཀྲོགས་པར། རང་ལུགས་དེ་རང་ལུགས། རང་ལུགས་དེ་ཟེར་ད་དེ་རང་ལུགས་དེ་གཞན་ལུགས་ཀྱི་དེ་གི་ལུགས་དེ་མིན་པ་བྱས། ད་མཆིལ་མ་རང་ལུགས་ཟེར་གོང་དུ་མཆིལ་མ་རང་བཞིན་དུ་མར་འབྱུང་བ་དེ་ལ་རང་ལུགས་ཟེར། དེ་ནས་རང་ལུགས་དེ་ཟེར་མཆིལ་མ་འཇིབ་པ་འདྲ་པོ་དེ་འདྲ་མ་བྱས་པ་བྱས། ཁོ་རང་ཁ་ནང་ནས་མར་བྱུང་མ་ཐག་པ་དེ་མཆིལ་མ་རང་ལུགས་སུ་མར་བབས་པ་དེ་ལ་ད་རང་ལུགས་དེ་ཞེས་བརྗོད་པ་ཡིན། རང་ལུགས་དེ་ཆུ་གཙང་ཕོ་བོང་དུ་བླུགས་པས། ད་མཆིལ་མ་ཁ་ནང་ནས་མར་རང་བཞིན་དུ་ལུད་ཡོང་བ་དེ་མཆིལ་མ་ཐིགས་པ་གཅིག་དེ། དེ་ནས་ཆུ་གཙང་ཕོར་པ་གང་གི་སྟེང་དུ་བླུགས་པའི་ཚེ་ལ་ཁར་ལྡིང་ན། དེ་ནི་དུག་མ་རེད་གསུངས། སྟེང་དུ་སོང་ན་དུག་ཡིན་པའི་རྟགས་ཡིན་གསུངས། ད་འདི་ཅི་རེད་ཟེར་ན། རྫས་དེ་ཚོ་ཐམས་ཅད་དེ་རིན་པོ་ཆེ་ལས་བྱ་བ་དང་། འོ་དེ་ནས་རིན་པོ་ཆེ་ལས་བྱ་བ་དང་རྡོ་ལས་བྱ་བ་དང་། དེ་ནས་ཤ་ལས་བྱ་བ་དང་རྩི་ལས་བྱ་བ་དང་སྔོ་ལས་བྱ་བ་དང་དངུལ་ལས་བྱ་བ་དང་རྣམ་པ་དྲུག་ཡོད་རེད་བ། དེ་ཚོ་ཐམས་ཅད་དེ་དེ་ནས་དུག་ཡོད་པའི་རྟགས་ཡིན་ན་ནི། ཁར་བླུགས་པའི་ཚེ། དེ་ནས་ཁ་ལྡིང་ན་ནི་དུག་མིན་གསུངས། སྟེང་དུ་སོང་ན་ནི་དུག་ཡིན་གསུངས། ད་དེ་ཁྱེར་སྟེང་དུ་སོང་ན་དུག་ཡིན་པའི་རྟགས་རྒྱུ་མཚན་ཅི་རེད་ཟེར་ན། དེ་རྫས་དེ་ཚོ་ཐམས་ཅད་དེ་མཆིལ་མ་ནང་ལ་འདྲེས་དགོས་འདུག་དེའི་རྗེས་ཀྱི་ཐོག་ཏུ་སོང་བའི་དོན་འདྲ་པོ་ཅིག་ད་དེ་འདྲ་པོ་ཅིག་དེ་ནི་གོ་དགོས་ཀྱི་རེད་བ། འོ་དེ་ནས་མཆིལ་མ་རང་བཞིན་དུ་དེ་ལ་རྗེས་མེད་པ་བྱས། འོ་དེ་ནས་རྫས་དང་བྱ་བ་དེ་འདྲས་ད་ལྟ་གོང་དུ་ཞུས་པ་ལྟ་བུ་ཅིག་དེ་ནས་དུག་རིགས་དྲུག་དེ་ལ་རིན་པོ་ཆེ་ལས་བྱ་བ་དང་རྡོ་ལས་བྱ་བ་དང་ཤ་ལས་བྱ་བ་དང་རྩི་ལས་བྱ་བ་དང་སྔོ་ལས་བྱ་བ་དང་དུག་དངུལ་ལས་བྱ་བ་དེ་དྲུག་པོ་ཡིན་ན་དེ་ནི་སྟེང་དུ་སོང་བ། ད་སྟེང་དུ་སོང་བ་དེ་རྗེས་ཡོད་པའི་རྟགས་རེད་བ། རྗེས་ཡོད་པའི་རྟགས་ཡིན་དུས་དེ་ནས་གོང་གི་རིན་པོ་ཆེ་ལ་སོགས་པ་རིགས་དྲུག་པོ་དེ་བྱ་བ་ལས་བྱུང་བའི་དུག་ཡིན་ན་དེའི་རྗེས་ཀྱི་དེ་ནི་སྟེང་དུ་སོང་ན་ད་ཞ་དུག་ཡིན་པའི་རྟགས་ཡིན་གསུངས་པ་འདྲ། ཡང་དཀར་གོང་མེས་བསྲེགས་པའི་སྟེང་མཆིལ་མ་བླུགས་ན་གྲང་ནས་བཀྱགས་པས་ནད་གང་ཙམ་ནག་པོ་སོང་ན་ཡིན་ཅེས། ད་དཀར་གོང་དེ་རྡོ་དཀར་གོང་དཀར་པོ་དེ་ནས་སོལ་བའི་མེ་ལ་དེ་ནས་ ཚོས་པར་བསགས་པའི་སྟེང་དུ་ལ། དེ་ནས་མཆིལ་མ་བླུགས་པའི་ཚེ་ལ། དེ་ནས་གྲང་མོ་ཆགས་འགྲོ་དུས། དེ་ནས་ནས་ཀྱི་ཆེ་ཆུང་ཙམ་གྱིས་ནག་པོ་སོང་ན། དེ་ནས་ཞ་དུག་ཡིན་ཟེར། ནག་པོ་མ་སོང་ན་ད་མིན་པའི་རྟགས་ཡིན་པ་རེད། ད་ནག་པོ་སོང་བའི་རྟགས་དེ་རྒྱུ་མཚན་ཅི་རེད་ཟེར་ན། ད་ཁོ་བཙན་དུག་གི་རྒྱུ་ལ་བྱས་པ་དང་རིན་པོ་ཆེ་ལ་དུག་བྱས་པ་དེ་ཚོ་ཐམས་ཅད་ནི་ད་ནག་པོ་ཆགས་འགྲོ་བ་ཡིན་པ་རེད། འོ་དེ་འདྲ་ཡིན་དུས། ད་རིན་པོ་ཆེ་ལ་བྱས་པ་དེ་ཚོ་ཐམས་ཅད་དེ་རིན་པོ་ཆེ་ཡི་གཡའ་གིས་དེ་ནས་གོས་ནས་དེའི་ནག་པོ་གྱུར་པ་དང་། བཙན་དུག་དེ་རང་བཞིན་གྱི་དུག་གི་སྟོབས་ཆེ་བ་དེ་འདྲ་བ་ཡིན་དུས་རྫས་ཐམས་ཅད་དུ་འཕྲད་འགྲོ་བའི་ཚེ་ལ་ད་དེ་དག་ཐམས་ཅད་དེ་ནག་པོ་ཆགས་འགྲོ་བ། འོ་དེ་ལྟ་བུ་ཅིག་ཡིན་པ་ཡིན་པ་རེད། ད་འདི་ཚོ་ཐམས་ཅད་དེ་གནའ་དུས་ཀྱི་དུག་གི་བཅོས་ཐམས་ཅད་ནང་ལ་དེ་ལྟ་བུ་ཅིག་ཡིན་པ་འདྲ་འདུག་དཔེར་ན་ང་རང་ཚོ་ད་ལྟ་རྒྱ་ནག་གི་གསོ་བ་རིག་པ་ནང་ལ་དེ་ལྟ་བུ་ཅིག་ཡོད་པ་ཡིན་ཚོད་རེད་འདུག་དཔེར་ན་ཆ་མཚོན་བྱས་ན། དེ་ནས་ཆུ་ངོགས་གཏམ་རྒྱུད་ནང་གི་དེ་ནང་ལ། འོད་སྲུང་ཟེར་རྒྱུ་དེ་གི་དེ་ནི་གཅེན་པོ་དེ་ལ་དུག་ཕོག་ནས་དེ་གི་རུས་པ་དེ་ཚོ་ལ་ནག་པོ་ཆགས་འགྲོ་བ་འགྲོ་ཚུལ་འདྲ་པོ་དེ་དེ་འདྲས་དེ་ནི་འཁྲབ་བཞིན་འདུག་བ། ད་དེ་ཚོ་ནང་ལ་བལྟས་ན་གནའ་རབས་ཀྱི་རྒྱ་ནག་གི་གསོ་བ་རིག་པ་ནང་ལ་དེ་འདྲ་པོ་ཅིག་དེ་ནི་རུས་པ་དེ་ཚོ་ནག་པོ་ཆགས་འགྲོ་བ་དེ་འདྲས་ཡིན་པ་འདྲ་འདུག་རྒྱ་གར་གྱི་གསོ་བ་རིག་པ་ནང་ལ་ཡང་དེ་འདྲས་དུག་ཕོག་སོང་ན་ནག་པོ་ཆགས་འགྲོ་ཟེར། འོ་དེ་ཚོ་བྲིས་བཞག་པ་འདུག་ཁོ་གནའ་རབས་ཀྱི་གསོ་བ་རིག་པ་དེ་ཚོ་ཐམས་ཅད་དེ་གཅིག་པ་གཅིག་པ་འདྲ། ང་རང་ཚོ་བོད་ཀྱི་གསོ་བ་རིག་པ་ནང་ལ་དེ་ལྟར་བྲིས་ཡོད་པ་རེད། རྒྱ་ནག་གི་གསོ་བ་རིག་པ་གཞུང་རྙིང་པ་ནང་ལ་དེ་འདྲ་པོ་དེ་ཡོད་ས་ཡིན་ས་རེད་འདུག་ག་རེ་ཟེར་གི་དེ་ཚོ་ནང་འཁྲབ་གཞུང་དེ་ཚོ་ལ་དངོས་སུ་ནང་དེ་འདྲ་བྲིས་བཞག་པ་རེད། ཆུ་ངོགས་གཏམ་རྒྱུད་ནང་ལ་དེ་ལྟ་བུ་ཅིག་བྲིས་བཞིན་འདུག་ག་འོ་དེ་འདྲ་པོ་ཅིག་རེད། དེ་ནས་རྒྱ་གར་གྱི་གསོ་བ་རིག་པ་གཞུང་དེ་ཚོ་ནང་ལ་དེ་འདྲ་པོ་བྲིས་བཞག་པ་དེ་འདྲ་རེད་འདུག་བྱས་ཙང་གནའ་བོའི་གི་གསོ་དཔྱད་ནང་གཞུང་ཐམས་ཅད་ནང་ལ་དེ་ལྟ་བུ་གཅིག་པ་འདྲ་པོ་ཅིག་ཁོ་ག་རེ་གཅིག་པ་གཅིག་པ་འདྲ་པོ་ཅིག་གཞུང་དེ་ཚོ་ད་སྔ་ཕྱི་འདྲ་འདྲ་འདྲ་པོ་འདྲ་པོ་འདྲ་པོ་དེ་འདྲས་ཀྱི་ཡིན་དུས་དེ་ཚོ་ཐམས་ཅད་ནང་ལ་ཀུན་ལ་སྤྱི་ལ་ཁྱབ་པ་འདྲ་པོ་ཅིག་དེ་འདྲ་པོ་ཅིག་ཡིན་ཚོད་རེད་འདུག་ལ། འོ་དེ་འདྲ་བྱས་ནས་ཙང་ནག་པོ་སོང་ན་ཡིན་བྱས། ད་ནང་གི་བརྟག་པ་བྱས། ཕྱི་ནང་གསང་གསུམ་རེད་བ། ད་ནང་བརྟག་དེ། རྩ་རྒྱུས་འགྱུར་ལྡོག་མང་ལ་གདོན་རྩ་ལྟ་དང་ཆུ་མདོག་མ་ངེས་སྣ་ཚོགས་འབྱུང་། ཟངས་ལ་བྱུགས་ན་ནག་པོ་འགྲོ། ཟེར་འོ་ད་དེ་གསུངས་པ་ཡིན། ད་ནང་གི་བརྟག་པ་དེ་ལ། རྩ་རྒྱུས་འགྱུར་ལྡོག་མང་ལ་གདོན་རྩ་ལྟ་བྱུང་ན་ཟེར་རེད། དེ་ནས་རྩ་རྒྱུས་དེ་སྔ་དྲོ་དང་ཕྱི་དྲོ་གཉིས་མི་འདྲ་བ་འགྱུར་ལྡོག་མང་པོ་ཡོད་པ་འདྲ། གདོན་རྩ་ལྟར་ཟེར། གདོན་རྩ་རྩ་རྒྱུས་མི་མཉམ་འགྱུར་ལྡོག་མང་། ངེས་མེད་གདོན་དེ་སྐྱབས་འགྲོ་བྱེད་པ་སྟེ་ཟེར་གསུངས་ཡོད་བ། འོ། ཞ་དུག་རྩུབ་པོས་འཁྱོར་བ་མངོན་མི་བཏུབ་ཟེར། རྒྱུད་ནང་ལ་དེ་ལྟ་བུ་ཅིག་རེད་བ། འོ་ཕྱི་མ་རྒྱུད་ནང་ཞ་དུག་རྩུབ་པོས་འཁྱོར་བ་མངོན་མི་བཏུབ་ཟེར། ཞ་དུག་གི་རྩ་དེ་རྩུབ་ཞིང་། སྤུན་དེ་བར་དོ་ཐུང་བ་དང་། དེ་འཁྱོར་ཟེར་རྒྱུ་དེ་ངེས་པ་མེད་པ། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། ཞ་དུག་རྩུབ་པོས་འཁྱོར་བ་མངོན་མི་བཏུབ་ཟེར། འོ་དེ་ལྟ་བུ་ཅིག་ད་འདི་ཚོ་གཅིག་པ་རེད། རྩ་རྒྱུས་དེ་འགྱུར་ལྡོག་མང་ལ་གདོན་རྩ་ལྟར་དང་། འོ་ད་དུག་ཟེར་རྒྱུ་དེ་འགྱུར་ལྡོག་ཆེན་པོ་ཅིག་རེད་བ། འགྱུར་ལྡོག་ཆེན་པོ་ཅིག་རེད། ད་འདི་འདུས་པའི་ནད་ཀྱི་རྟགས་རེད་བ། དེ་དཔེར་ན་ང་རང་ཚོ་འདུས་ནད་ལ་དཔེ་མཚོན་གསུམ་ཡོད་བ། རང་བཞིན་སྦྱོར་བའི་སྒོ་ནས་འདུས་པ། བྱུང་ཚུལ་དུས་ཀྱི་སྒོ་ནས་འདུས་པ། འདུ་བ་འཁྲུགས་པའི་སྒོ་ནས་འདུས་པ། ད་འདི་དུག་ནད་འདྲ་པོ་ཆ་མཚོན་བྱས་ན་འདི་འདུ་བ་འཁྲུགས་པའི་སྒོ་ནས་འདུས་པ་ཡིན་པས། འདུ་བ་ག་རེ་འཁྲུགས་རེད། འདུ་བ་རླུང་དང་མཁྲིས་པ་བད་ཀན་གསུམ་དེ་དུག་གིས་འཁྲུགས་འགྲོ་བ་ཡིན། འོ་དེ་ལྟ་བུ་ཅིག་ཡིན་དུས་ནང་རྟགས་དེ་རྩ་རྒྱུས་འགྱུར་ལྡོག་མང་ལ་གདོན་རྩ་ལྟ་དང་ཆུ་མདོག་མ་ངེས་པ་སྣ་ཚོགས་འབྱུང་ཟེར། ད་ཆུ་མདོག་དེ་ཡང་མཐའ་གཅིག་ཏུ་ངེས་པ་མེད་པ། འོ་དེ་ནི་འདུ་བ་ཐམས་ཅད་དེ་འཁྲུགས་འགྲོ་རེད། སྐབས་འགའ་རེ་ལ་རླུང་གི་ནད་རྟགས་ལྟར་སྟོན་པ་དང་། སྐབས་འགའ་རེ་ལ་མཁྲིས་པའི་ནད་རྟགས་འདྲ་པོ་སྟོན་ཡོང་བ་དང་། སྐབས་འགའ་རེ་ལ་བད་ཀན་གྱི་ནད་རྟགས་འདྲ་པོ། ཆུ་མདོག་མ་ངེས་པ་ཟེར་ཁོ་འདུ་བ་འཁྲུགས་ཡོད་རེད་བ། འོ་ད་དུག་དེ་ཞ་དུག་དེ་ཁོང་དུ་སོང་ནས་དེ་ནི་རླུང་དང་མཁྲིས་པ་བད་ཀན་གསུམ་དེ་ཉེས་པ་གསུམ་དེ་འཁྲུགས་པར་གྱུར་པ་ཡིན་དུས་དེ་ནི་མཚམས་རེ་རླུང་གི་ཆུ་མདོག་ལྟར་རླུང་གི་ཆུ་ནི་ཆུ་འདྲ་ལྦུ་བ་ཆེ་བ་དང་། མཚམས་རེ་མཁྲིས་པའི་ཆུ་འདྲ་མཁྲིས་ཀྱི་དམར་སེར་རླུང་གི་དྲི་མ་དེ་ནི་དུགས་པ། མཚམས་རེ་བད་ཀན་གྱི་ཆུ་ཡི་མདོག་ལྟ་བུ་དམ་པ། བད་ཀན་ཆུ་ནི་དཀར་ལ་དྲི་རླངས་ཆུང་ཟེར་ཡང་འདྲ་པོ། ད་དེ་འདྲས་ཀྱི་སྐོར་འདུ་བ་དང་འཁྲུགས་འགྲོ་དུས་ཆུ་མདོག་དེ་མཐའ་གཅིག་ཏུ་ངེས་པ་མེད་པ། ཉེས་པ་ཁོང་རང་རང་སོ་སོ་འཁྲུགས་པ་དེ་ཤས་ཆེ་བ་ག་རེ་བྱུང་ན་དེ་དང་དེའི་རྟགས་འདྲ་པོ་སྟོན་ཡོང་བ། ཆུ་དེ་ལ་དེ་རྩ་དེ་ལའང་འགྱུར་ལྡོག་མང་པོ་ཡོད་པ། འོ་ཁོ་འདུ་བ་དང་འཁྲུགས་འགྲོ་དུས་དེ་ནི་གདོན་རྩ་ལྟ་བུ་འགྱུར་ལྡོག་མང་པོ་བྱས་ཡོང་བ། ཁོ་ཉེས་པ་རང་རང་སོ་སོ་གི་ཤས་ཆེ་ཆུང་དེ་གང་ལ་ཤས་ཆེ་བ་འདྲ་པོ་ཅིག་བྱུང་སོང་ན་དེ་དང་དེའི་རྟགས་འདྲ་པོ་དེ་འདྲ་འབྱུང་བ། འོ་དེ་ལྟ་བུའི་རྒྱུ་མཚན་ཡིན་པ་རེད། བྱང་ལ་ཕྱོགས་ན་ནག་པོ་འགྲོ་ཟེར། ད་ནད་པའི་དྲི་ཆུ་དེ། ནད་པའི་དྲི་ཆུ་དེ་བྱང་ལ་ཕྱོགས་ན་འདི་ནག་པོ་འགྲོ་གི་རེད་གསུངས། ད་བྱང་ལ་ཕྱོགས་ནས་ནག་པོ་འགྲོ་བའི་རྒྱུ་མཚན་འདྲ་པོ་ཅིག་དེ་ནས་ག་རེ་རེད་ཟེར་ན། ད་འདི་ཚོ་ཐམས་ཅད་དེ་ལྷག་པར་དུ་རིན་པོ་ཆེ་ཡི་དུག་དེ་ཚོ། རིན་པོ་ཆེ་ལས་བཞག་པའི་དུག་དེ་ཚོ་ཐམས་ཅད་དེ་ད་དུག་དེ་སྨིན་ཡོང་བའི་རྟགས་སོགས་ལ། དེ་ནས་རིན་པོ་ཆེ་དེ་དེ་ནས་དུག་དེ་ཚོ་ཐམས་ཅད་དེ་ལུས་ལ་སྨིན་ཞིང་རྒྱས་པར་གྱུར་པའི་རྟགས་སོགས། དེ་ནས་ང་རང་ཚོ་དེ་ནས་བྱང་ལ་ཕྱོགས་ན་དེ་མ་ཐག་ཏུ་ལམ་སང་ནག་པོ་འགྲོ་བ། ཁོ་བྱང་ལ་གཡའ་གི་གོས་པ་དེ་ཏོག་ཙམ་མགྱོགས་ཆེ་བ་རེད་བ། དཔེར་ན་ང་རང་ཚོ་སྐྱུར་མོ་གི་རིགས་འདྲ་བོ་ཅིག་ཏོག་ཙམ་ཅིག་ཟངས་ནང་ལ་བཞག་སོང་ན་ལམ་སང་དེ་ཟངས་ལ་གཡའ་གི་གོས་ཡོང་བ་འདྲ་བོ་དེ་འདྲ་བོ་ཅིག་དེ་འབྱུང་གི་ཡོད་པ། དེ་ལྟ་བུ་ཅིག་ཁོ་ཟངས་ནང་ལ་དེ་ནས་རིན་པོ་ཆེ་བཞག་པའི་དུག་དེ་ཚོ་ཐམས་ཅད་ཀྱི་དུག་དེ་དུག་རྟག་ཏུ་འཕྲལ་དུ་ལྡང་བར་བྱེད་པ་དེ་ལྟ་བུ་ཅིག་ཡིན་དུས་དེ་འདྲ་བོ་ཅིག་ཡོང་བའི་རྒྱུ་མཚན་འདྲ་བོ་དེ་ཡིན་པ་རེད། བྱང་ལ་ཕྱོགས་ན་ནག་པོ་འགྲོ་ཟེར། ནད་སྣ་མང་ཞིང་འགྱུར་ལྡོག་ཆུང་ཅེས། ད་ནད་སྣ་མང་པོ་ཅིག་ལྡང་ཡོང་བ་འདྲ་བོ་ཅིག་སྐབས་རེ་རླུང་ཡིན་པ་འདྲ། སྐབས་རེ་མཁྲིས་པ་ཡིན་པ་འདྲ། སྐབས་རེ་བད་ཀན་མང་ཡིན་པ་འདྲ་བོ་ཅིག་དེ་ནི་ནད་སྣ་མང་ཞིང་ཁོ་འདུ་བ་དེ་ཚོ་འཁྲུགས་ཡོང་དུས་དེ་ནི་དེ་ལྟ་བུ་ཅིག་གི་ནད་སྣ་མང་པོ་ཅིག་དེ་ནི་འགྱུར་ལྡོག་དེ་དེ་ནི་ག་རེ་ཟེར་གི་རེད་ཅེས། ཕན་བྱེད་འདྲ་བོ་དེ་འདྲ་བྱུང་མིན་གྱི་དེ་འགྱུར་ལྡོག་དེ་ཆེན་པོ་མེད་པ་འདྲ་བོ་ཅིག་ཁོ་ནད་གཞི་དེ་བབ་ཆེ་བ་འདྲ་བོ་ཅིག་འོ་ད་འགྱུར་ལྡོག་ཆུང་ཟེར་རྒྱུ་དེ་དེ་ནས་སྨན་གྱི་བཅོས་བྱེད་འདྲ་བོ་ཅིག་ཆེ་རུ་མེད་པ་འདྲ་བོ་ཅིག་འགྱུར་ལྡོག་ཆེན་པོ་མེད་པ་འདྲ་བོ་ཅིག་ད་དེ་འདྲ་ཅིག་ལ་གོ་དགོས་ཡོད་པ་རེད་མ་གཏོགས། དེ་ནས་གང་གི་དེ་ཚོ་ཕྱོགས་མདོག་མ་ངེས་པ་བྱང་ལ་ཕྱོགས་ན་ནག་པོ་འགྲོ་བ་དང་ནད་སྣ་མང་ཞིང་དེ་ནས་འགྱུར་ལྡོག་ཆུང་ཟེར་རྒྱུ་དེ་ད་འདི་འདྲ་བོ་ཅིག་ལ་གོ་གི་མེད་འགྲོ་བསམ་གྱི་འདུག་ཟས་ཟོས་ཀྱང་ལུས་སྟོབས་འཆོར་རོ་ཟེར། ད་ཟས་དེ་ག་ཚོད་ཟོས་ན་ཡང་དེ་ནས་ལུས་ཀྱི་སྟོབས་དེ་མི་སྐྱེ་བ། ལུས་ཀྱི་སྟོབས་དེ་འཆོར་བ་དེ་ཉམས་པའི་དོན་ཡིན་པ་རེད། ལུས་ཀྱི་སྟོབས་དེ་རིམ་བཞིན་རིམ་བཞིན་དུ་ཉམས་པར་གྱུར་པ། ད་རྒྱུ་མཚན་ཅི་རེད། འོ་དེ་ནས་དྭངས་མ་དེ་ནང་ལ་ད་དུག་དེ་འདྲེས་བསྡད་པ་རེད། དུག་དེ་འདྲེས་དུས་ཟས་ག་ཚོད་ཟོས་ན་དུག་གི་ངོ་བོ་དེ་མ་བྱང་གི་བར་དུ་ལུས་ཀྱི་སྟོབས་དེ་དུག་གིས་མ་བྱང་འགྲོ་བ་དེ་འདྲ་ཡིན་དུས་དེ་ལུས་སྟོབས་དེ་ཉམས་འགྲོ་བ། ཤ་སྐམ་པ་ཤེད་མེད་པ། འོ་ད་སྟོབས་ཤོར་བ། འོ་དེ་ལྟ་བུ་ཅིག་འབྱུང་བ་ཡིན། ཕོ་མཆིན་མི་བདེ་ཟེར། ད་དུག་ནད་དང་སྨུག་པོ་དང་དེ་ཚོ་ཐམས་ཅད་དེ་དེ་ནས་གཙོ་བོ་དེ་ཕོ་བ་དང་མཆིན་པ་གཉིས་ལ། འོ་ཕོ་བ་དེ་ཟས་སྐོམ་གྱི་རྒྱུ་འགྲུབ་བྱེད་ས་གི་ད་གནད་ཆེ་ཤོས་ལྟ་བུ་དེ་འདྲ་ཡིན་པ་རེད། དེ་ཡིན་དུས་རྒྱུད་ནང་ལ་ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས་ལུས་ཟུངས་ཟོར་གྱི་འདྲ་བའི་ཆུད་མི་ཟིན་ཟེར་གསུངས་ཡོད་པ། དེ་བཞིན་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་ནི་ཁོང་ནད་གསོ་བ་མ་ཤེས། དེ་ནས་ཕོ་བ་གསོ་བ་མ་ཤེས་ན་ཁོང་ནད་གསོ་བའི་སྨན་པ་མིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་རེད། ཕོ་བ་དེ་དེ་ནས་ལུས་ཀྱི་ཟུངས། དེ་ནས་ལུས་ཟུངས་ཐམས་ཅད་དེ་རྒྱས་པར་བྱེད་ས་གི་གཞི་འདྲ་བོ་དེ་ད་ཕོ་བ་དེ་ཡིན་པ་རེད། དེ་བྱས་ཙང་ཡིན་དུས་དུག་ནད་དེ་དང་པོ་བབས་པའི་གནས་དེ་ཕོ་བ་ཡིན་དུས་དེ་བདེ་པོ་མེད་པ། ད་གཉིས་པ་དེ་མཆིན་པ་གི་ནད་དེ་ཡིན་པ་རེད། མཆིན་པ་དེ་ནང་ལ་ང་རང་ཚོ་རོ་དྲུག་ཏུ་གཏོགས་པའི་ཟས་ཟོས་པ་དང་སྐོམ་འཐུང་བ་གང་དང་གང་དེ་དག་ཐམས་ཅད་ཕོ་བའི་གནས་སུ་སླེབས་པའི་ཚེ། དེ་ནི་བད་ཀན་མྱག་བྱེད་ཀྱི་མྱག་མཁྲིས་པ་འཇུ་བྱེད་ཀྱི་འཇུ། མེ་མཉམ་རླུང་གི་དྭངས་སྙིགས་གཉིས་སུ་ཕྱེ་ནས་དྭངས་མ་དེ་དྭངས་མ་ལེན་པའི་རྩ་དགུ་བརྒྱུད་ནས་མཆིན་པ་ལ་སླེབས། མཆིན་པ་ལས་ད་མདངས་ཤོར་མཁྲིས་པ་གི་ཟུངས་ཁྲག་སུ་བཞུར་དགོས་རེད་དེ། ད་འདི་ཁོ་མཆིན་པ་དེ་དུག་དེ་ལ་དུག་ནད་དེ་ཞན་པའི་གནས་དེ་མཆིན་པ་ལ་བྱེད་འགྲོ་དུས་དེ་ནི་ཕོ་བ་དང་མཆིན་པ་གཉིས་དེ་བདེ་པོ་མེད་པའི་རྒྱུ་མཚན་འདྲ་བོ་ད་གཙོ་ཆེ་བ་དེ་ལྟ་བུ་དེ་རེད། བབས་ས་དེ་ཕོ་བའི་གནས་ལ་བབས། ཞན་པའི་གི་གནས་དེ་མཆིན་པ་ལ་ཞན། འོ་དེ་འདྲ་ཡིན་དུས་དེ་ནས་ཕོ་མཆིན་གཉིས་དེ་མི་བདེ་བར་གྱུར་པ། ཕོ་མཆིན་མི་བདེ་ཅེས་ཆམ་རིམས་མང་དུ་ཕོག་ཟེར། ད་དེ་ལུས་ཀྱི་འཁོར་ག་རེ་ཟེར་གི་རེད། དེ་ནས་ད་ང་རང་ཚོ་གི་ཆམ་རིམས་འདྲ་པོ་དེ་འགོག་པར་བྱེད་པ་གི་གཙོ་བོ་འདྲ་པོ་དེ་ཕོ་བའི་མེ་དྲོད་དེ་ཡིན་པ་རེད། འོ་དེ་ཕོ་བའི་མེ་དྲོད་དེ་དེ་ནས་ཡག་པོ་བྱས་ཡོད། དེ་དག་ཐམས་ཅད་དེ་དེ་ནས་བྱེད་ལས་དེ་ཚུལ་བཞིན་དུ་བྱེད་པ། དེ་ནས་ཕོ་བའི་མེ་དྲོད་སྤྱི་དང་ཁྱད་པར་དུ་མཁྲིས་པ་འཇུ་བྱེད་ཀྱི་སྟོབས་དེ་ཡག་པོ་བྱས་ཡོད་ན། དེ་ནས་ཁོ་ནད་འགོག་བྱེད་ཀྱི་ནུས་པ་འདྲ་པོ་ཅིག་དེ་ནས་ཆེ་རུ་ཕྱིན་ནས་ཆམ་པ་ལ་སོགས་པ་དེ་ཚོ་ཐམས་ཅད་དེ་མི་འབྱུང་བ་ཐམས་ཅད་རེད། འོ་ད་མདོར་ན་དེ་ནས་གཅོང་སྡེ་ཆེན་པོ་བཞིའམ་བརྒྱད་དམ་16་ལ་སོགས་པ་ནད་ཕྲ་མོ་ཐམས་ཅད་དེ་ཕོ་བའི་མེ་དྲོད་རྣམ་པ་གསུམ་དང་སྤྱི་དང་ཁྱད་པར་དང་མཁྲིས་པ་འཇུ་བྱེད་ཀྱི་ནུས་པ་དེ་དེ་ནས་ཉམས་སོང་ན་ད་དེ་ཚོ་ཐམས་ཅད་ཀྱི་དེ་ནས་ནད་ཐམས་ཅད་ཀྱི་འབྱུང་བའི་རྒྱུ་ལྟ་བུ་ཅིག་བྱས་ཡོང་བ་ཡོད་རེད། བྱས་ཙང་རྒྱུ་མཚན་དེའི་ཆེད་དུ་ད་འདི་དུག་ནད་དེ་དེ་ནས་ཕོ་བ་ལ་བཤད་ནས་དེ་ནས་ཕོ་བའི་མེ་དྲོད་ཀྱི་བྱེད་ལས་ཚུལ་བཞིན་དུ་བྱེད་མི་ཐུབ་པ་དེ་འདྲ་བོ་ཅིག་ཡིན་དུས་ནས་ད་ནད་འགོག་བྱེད་ཀྱི་ནུས་པ་འདྲ་བོ་དེ་དུག་གིས་འཕྲོག་ནས་དེ་ནས་ཆམ་རིམས་མང་དུ་ཕོག་པ། ད་སྙིང་མི་དགའ་བ། སྙིང་མི་དགའ་བའི་རྒྱུ་མཚན་ཅི་རེད། ད་དེ་དུག་ནད་དེ་སྙིང་ལ་ཞེན་འགྲོ་དུས་དེ་ནས་ཁོ་ད་ལྟ་གོང་དུ་ཞུས་པ་ལྟ་བུ་རེད། དེ་ནས་ཕོ་བ་གི་གནས་ནས་མེ་དྲོད་རྣམ་པ་གསུམ་གྱི་མྱགས་རྒྱུ་དྭངས་སྙིགས་སུ་ཕྱེ་ནས་མཆིན་པ་གི་གནས་སུ་སླེབས། མཆིན་པ་གི་གནས་སུ་གནས་ནས་དེ་ནས་ནང་གཞུང་མཁྲིས་པ་གི་ད་ཟུངས་ཁྲག་དང་མཉམ་དུ་ལ་ད་ཁོ་དུག་ནད་དེ་དྭངས་མ་དེ་དེ་ནས་ཡར་སྲོག་རྩ་གི་སྡོང་པོ་ནང་ལ་ཤོར། དེ་ནས་སྙིང་གི་ཐད་དུ་ལ་འགྲོ་དུས་དེ་ནས་སྙིང་དེ་ཁྱབ་བྱེད་རླུང་གི་བྱེད་ལས་ལ་བརྟེན་ནས་དེ་ནས་བུ་ག་ཐམས་ཅད་དེ་གནས་སུ་ལ་ཕར་དྭངས་མ་དེ་གཏོར་དགོས་པ་ཡིན་དུས་ད་དེ་དག་ལ་དེ་ནས་སྙིང་ནང་ལ་དེ་ནས་ཁྲག་གི་རྒྱུན་དེའི་ནང་དུ་དུག་དང་འདྲེས་པ་དེ་འབྱུང་འོང་དུས་དེ་ནས་སྙིང་དེ་མི་དགའ་བ་གྱུར་པ། ད་སྙིང་གི་ནད་རླུང་གི་ནད་རྟགས་འདྲ་པོ་སྙིང་རླུང་གི་ནད་རྟགས་འདྲ་པོ་དེ་ལྟ་བུ་དེ་འབྱུང་བའི་རྒྱུ་མཚན་ད་སྙིང་གི་བྱེད་ལས་དེ་ཚོ་དེ་ཚུལ་བཞིན་བྱེད་མི་ཐུབ་པ་དེ་འདྲ་བྱེད་དགོས་དུས་སྙིང་དེ་མི་དགའ་བ་འདྲ་པོ་བྱུང་། དོན་མེད་པར་ན་ཞིང་དོན་མེད་དུ་ལྡང་བ་རྣམས་དུག་རྟགས་ཡིན་ཟེར། ད་གསང་རྟགས་དེ་ད་ཕྱི་ནང་གསང་བ་གསུམ་གྱི་ནང་ནས་ད་ཕྱི་མ་དེ་གསང་བའི་སྒོ་ནས་བརྟག་པ་ཡིན་པས། གསང་རྟགས་རི་རབ་བ་ཡི་འོ་མ་ལྟ་བུར་གཏོང་བའི་སྐྱུག་པ་དང་། རྡུལ་མུན་གཏོང་བའི་འདུས་རྟགས་བྱུང་ན་ངེས་པ་ཡིན་ཟེར། གསང་བའི་རྟགས་ཐོག་ལ་དེ་ནས་ད་རི་རབ་དེ་རྒྱལ་པོ་རི་རབ་ཡོད་བ། རྒྱལ་པོ་རི་རབ་དེ་འོ་དེ་ནས་དེ་གི་རི་རབ་ཀྱི་དེ་ནས་རི་རབ་བ་ཡི་འོ་མ་ལྟ་བུ། ད་བ་ཡི་འོ་མ་ལ་བཏབ་ནས་དེ་ནས་རི་རབ་ཀྱི་ཕྱེ་མ་དེ་བ་ཡི་འོ་མ་ལ་བཏབ་ནས་གཏོང་བའི་ཚེ་ལ་དེ་ནས་སྐྱུག་བྱུང་ན་ནི་དུག་ཡིན་པའི་རྟགས་དང་། ད་རྡུལ་མུན། ད་རྡུལ་མུན་དེ་དཔེར་ན་ང་རང་ཚོ་ཐང་ཆད་མྱ་ངམ་འདྲ་པོ་དེ་འདྲ་བྱེད། ད་དེ་དུག་སྡུད་པར་བྱེད་པའི་སྨན་དེ་ཚོ་ཐམས་ཅད་རྡུལ་མུན་ཐང་ཆད་མྱ་ངམ་འདྲ་པོ་གཏོང་བའི་ཚེ་ལ། ད་འདུས་རྟགས་དེ་བྱུང་ན། འདུས་རྟགས་དེ་ལུས་དེ་སྐྱེ་ཕོ་བ་དེ་ན། འོ་དེ་ལྟ་བུ་བྱུང་ན་དེ་ནས། རྟགས་དེ་ལྟ་བུ་བྱུང་ན་ནི་ངེས་པར་དུ་ཞག་དུག་ཡིན་པའི་རྟགས་ངེས་པ་ཡིན་གསུངས། ཞག་དུག་ཡིན་པའི་རྟགས་ངེས་པ་ཡིན་ཅེས། དེ་ལ་ཐོག་མར་རྡུལ་མུན་ཐང་ཆད་མྱ་ངམ་ཅེས། ད་དེ་ལ་ཐོག་མར་དེ་དུག་ནད་དེ་ཚུར་བསྡུ། བསྡུས་པའི་ནད་རོ་དེ། དེ་ནས་བསད་པའི་ནད་རོ་དེ་བཤལ། འོ་དེ་ལྟ་བུ་དེ་བསྡུ་གཞོམ་གསོད་གསུམ་ཟེར། བསྡུ་བ་དང་གཞོམ་པ་དང་གསོད་པ་གསུམ་གྱི་སྒོ་ནས་ད་དེ་ལྟ་བུ་དེ་དུག་ནད་འདི་ལ་གཏོང་དགོས་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་དེ་ལ་ཐོག་མར་དེ་ནས་དུག་ནད་དེ་ལུས་ཀུན་ལ་བྱེད་བདེ་བ་ཐམས་ཅད་དེ་ཚུར་སྡུད་དགོས་པ་ཡིན་པ་རེད། དེ་ནས་བྱེ་བ་མ་བསྡུས་གཉེན་པོ་བསྟེན་བྱས་ན། རི་དྭགས་མཐོང་ལྡན་འདྲ་བ་གསོད་མི་ནུས་ཟེར་གསུངས་ཡོད་པ། འོ་དེ་ལྟ་བུ་ཡིན་དུས་ཐོག་མར་དེ་ཚོ་དེ་ནས་ལུས་ལ་བྱེ་བ་ཐམས་ཅད་དེ་དུག་ནད་ལུས་ལ་བྱེ་བ་ཐམས་ཅད་དེ་ཚུར་སྡུད་པར་བྱེད་པའི་ཆེད་དུ་ལ་དེ་ནས་རྡུལ་མུན་ཐང་ཆད་མྱ་ངམ། ད་ཐང་ཆད་མྱ་ངམ་དེ་ལ་ཁ་སང་གོང་དུ་ཞུས་པ་ལྟ་བུ་དེ་ནས་གཡུ་ཐོག་བཀྲ་ཤིས་ཀྱི་ལུགས་གཅིག་དང་། དེ་ནས་སྟོད་མི་ཉག་འོལ་ཁ་གདོང་ནག་གི་ལུགས་གཅིག་གཉིས་ཡོད་པ་རེད། དེ་གཉིས་གང་རུང་དེ་དེ་ཐང་ཆད་མྱ་ངམ་གཉིས་ཀ་དེ་རྡུལ་སྨན་ཡིན་པ་རེད། དུག་དང་མུ་ཀོ་གི་རྡུལ་སྨན་ཡིན་པ་རེད། འོ་དེ་རྡུལ་སྨན་དེ་ཚུར་གཏོང་། ད་འདུས་པའི་རྟགས་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ་འདུས་རྟགས་དེ་ལུས་ལྕི་བ་དང་ཕོ་བ་ན་བ་དང་རྩ་ཆུ་ཚ་བ་འབྱུང་བ་དེ་འདྲ་ཅིག་འདུག་ད་འདི་ལ་དངོས་གཞི་དེ་དེ་ནས་གསོད་སྨན་དེ་གཏོང་དགོས་པ་ཡིན་པ་རེད། ད་གསོད་སྨན་དེ་ལ་བྱང་ལུགས་ངོ་སྟོང་13་རིགས་གཉིས་བསེ་རུ་4000་རྣམས་གཏོང་ཟེར། ད་བྱང་ལུགས་ངོ་སྟོང་13་རིགས་གཉིས་ཟེར་རྒྱུ་དེ་ད་འདི་རེད། འོ་ད་བྱང་ལུགས་ངོ་སྟོང་13་རིགས་གཉིས་ཟེར་རྒྱུ་དེ་དེ་ནས་དང་པོ་དེ་མཁས་གྲུབ་བྱེ་བའི་གཙུག་རྒྱན་གྲུབ་ཆེན་ཨོ་རྒྱན་པ་རིན་ཆེན་དཔལ་གྱིས་མཛད་པ་ཡིན་པ་རེད། དེ་ཡིན་པའི་ཞལ་བཞེས་དེ་གཅེས་བཏུས་རིན་ཆེན་ཕྲེང་བ་ཟེར་རྒྱུ་དེ་ཟུར་གསོ་བ་ཕྱག་སྟོང་མགོན་པོ་ཟེར་རྒྱུ་དེ་གིས་མཛད་པ་ཡིན། འོ་དེའི་ནང་ལ་གྲུབ་ཆེན་ཨོ་རྒྱན་རྒྱལ་པོ་ཡིས། རིན་ཆེན་བལ་པོ་ནང་བཞེས་པའི། རྡུལ་སྨན་ངོ་སྟོང་13་པ། ཁ་སྦྱོར་བཅས་པའི་ཞལ་གདམས་ལ། རྣམ་པར་ཡུག་ཤིང་ཐུང་གོ་གཉིས། འོམ་བུ་སེར་ཤར་བ་ཤུན་དང་། ལྡུམ་བུ་རི་རབ་བལ་རྡོ་བ། ཏི་ཏ་གངས་ལྗོངས་ཁ་ཆེ་དང་། འུ་སུ་བོང་ཁ་སྤྲིན་ཡང་གོ། སྐྲ་བཟང་པགས་པ་ལྟ་རང་ཡིན། ཕག་ཁྲག་ཐུན་ནི་ཆེ་བར་བྱ། དྲོ་འཇམ་བྱ་སུན་ཙམ་རེ་གཏོང་། ནད་ཚབས་ཆེ་ཞིང་འདུས་དཀའ་ན། ཟླ་བ་ཕྱེད་ཀྱི་བར་དུ་གཏོང་། ལུས་སྤྱིར་བྱ་བའི་ཁ་སྦྱོར་ལ། སྤོས་དཀར་དོམ་མཁྲིས་རྒྱ་ཤེལ་དང་། ཀ་ར་བཞི་པོ་ཐང་ལ་མནན། སྟོད་ལ་བྱས་ན་ཡུང་བ་དང་ལྕུམ་རྩྭ་གང་གི་སྟེང་དུ་ནི། མེ་བཞིར་བཙོ་དང་རྒྱ་སྐྱེགས་དང་ཞོ་ཁན་ཚ་ལ་གང་ལ་ནི། ཐང་གི་ཕོ་བའི་མེ་ཉམས་ན་སེ་འབྲུ་ལྔ་པའི་མེ་དྲོད་སོགས། འདུས་དང་མེ་སྤྲིན་བསྐ་བ་དང་ཆུ་རྙོག་དོང་ཁ་འགགས་པ་དང་ཕོ་བ་མཆིན་པ་དོན་སྣོད་རྣམས། གང་ལ་བབས་ཏེ་གཟེར་བའི་དུས། གཉེན་པོ་སྨན་ནག་ཆེན་མོས་སེལ་ཟེར། ད་སྨན་ནག་ཆེན་མོ་ཟེར་རྒྱུ་དེ་འདིའི་སྐབས་སྨན་ནག་ཆེན་མོ་ཟེར་རྒྱུ་དེ་རིན་ཆེན་རི་ནག་ཆེན་མོ་ལ་གོ་དགོས་པ་ཡིན། གཉེན་པོ་སྨན་ནག་ཆེན་མོས་སེལ་ཟེར། འོ་ད་འདི་དེ་ནི་གྲུབ་ཆེན་ཨོ་རྒྱན་པ་གིས་མཛད་པ་ཡིན་ན། ད་འདི་བྱང་ལུགས་ངོ་གདོང་བཅུ་གསུམ་རིགས་གཉིས་ཟེར་དགོས་པའི་རྒྱུ་མཚན་འདྲ་པོ་དེ། དེ་གྲུབ་ཆེན་ཨོ་རྒྱན་པ་དེ་བྱང་ལུགས་མ་རེད་ལ། དེ་ཁོ་རང་དེ་ཀརྨ་པ་རང་བྱུང་རྡོ་རྗེ་གི་རྩ་བའི་བླ་མ་རེད། དེ་ནས་འདི་གི་དེ་ནས་ཨོ་རྒྱན་གྱི་ལུང་པ་ལ་ཕེབས་ནས་རྡོ་རྗེ་རྣལ་འབྱོར་མ་ལ་དེ་ནས་ཉེ་བརྒྱུད་ཀྱི་གདམས་པ་དེ་དེ་ནས་ཞུས་ནས། དངུལ་ཆུ་བཙོ་བཀྲུ་ཆེན་མོའི་ཉེ་བརྒྱུད་ཀྱི་གདམས་པ་དེ་ཞུས་ནས། དེ་ནས་ཚུར་བོད་ལ་གདན་དྲངས་གོང་ནས་དེ་ནས་ཀརྨ་པ་རང་བྱུང་རྡོ་རྗེ་ལ་གནང་། ཀརྨ་པ་རང་བྱུང་རྡོ་རྗེ་གིས་དེ་ནས་ཟངས་དཀར་བའི་དབོན་དེ་ནས་བསོད་ནམས་རིན་ཆེན་ལ་གནང་། བསོད་ནམས་རིན་ཆེན་གྱིས་རིག་འཛིན་ཕུན་ཚོགས་ལ་གནང་། རིག་འཛིན་ཕུན་ཚོགས་ཀྱིས་རྗེ་བཙུན་ཟངས་དཀར་བ་མཉམ་ཉིད་རྡོ་རྗེ་ལ་དེ་ནས་སྩལ་བ་ཡིན་པ་རེད། ད་འདིའི་སྐབས་ལ་དེ་ནས་འདི་གྲུབ་ཆེན་ཨོ་རྒྱན་པ་རིན་ཆེན་པ་དེ་དེ་ནས་བྱང་ཟུར་གཉིས་ཟེར་གྱི་དེ་གི་དེ་ནས་ལུགས་ནང་དེ་བྱང་ལུགས་མ་རེད། འདི་ཡོད་དུས་ཟུར་ལུགས་ཡོད་མ་རེད། ད་འདི་དེ་ནས་ངོ་གདོང་བཅུ་གསུམ་དེ་ལ་ད་འདི་ནང་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་བྱང་ལུགས་ངོ་གདོང་བཅུ་གསུམ་རིགས་གཉིས་ཟེར་གོ་འདུག་དེ་འདི་གསུང་བའི་རྒྱུ་མཚན་འདྲ་པོ་དེ་བཞུགས་གདན་འདི་ཉིད་གྲུབ་ཆེན་ཨོ་རྒྱན་པར་མཛད་ཅིང་བྱང་ལུགས་ཀྱི་མཁས་པ་རྣམས་ཀྱིས་ཉམས་བཞེས་མཛད་པའི་བྱང་ལུགས་ཀྱི་ངོ་གདོང་བཅུ་གསུམ་གྱི་ཡོད་པ་མིན་འགྲོ་བསམ་བསམ་འདྲ་པོ་དེ་འདྲས་ཀྱི་མ་དེ་ངོ་གདོང་བཅུ་གསུམ་དེ་མཛད་པ་པོ་དེ་དེ་ནི་གྲུབ་ཆེན་ཨོ་རྒྱན་པ་རིན་ཆེན་པ་ཡིན་དུས་དེ་འདྲ་པོ་ཅིག་གསུང་བ་མིན་འགྲོ་བསམ་བསྡད་ཡིན་འདུག་མ་གཏོགས་དེ་འདི་བྱང་ལུགས་ཤིག་བརྗོད་པའི་རྒྱུ་མཚན་འདྲ་པོ་དེ་དེ་ནི་ཞེ་པོ་ཅིག་ཧ་གོ་མ་སོང་། འདི་འདྲ་ཡིན་དུས་དེ་ནས་དེ་དང་པོ་དེ་བྱས། ད་གཉིས་པ་དེ་ཟིན་ཏིག་བདུད་རྩིའི་བང་མཛོད་ནང་གི་ཀོ་ཁྲ་བཅུ་གསུམ་ཟེར་ཡ་དེ་དེ་ངོ་གདོང་བཅུ་གསུམ་རིགས་གཉིས་ཀྱི་ནང་གཅིག་ཤོས་དེ་ད་དེ་ཡིན་པ་རེད། འོ་དེ་དེ་ནང་ལ་ཁ་ཟེར་རོགས་བྱེད་མ་ཐུབ། དེ་འདི་ནང་ལ་བཀོད་མེད་ལ། འོ་ད་ངོ་གདོང་བཅུ་གསུམ་བྱང་ལུགས་ངོ་གདོང་བཅུ་གསུམ་རིགས་གཉིས་ཟེར་གྱི་དེ་འོ་དེ་གི་ཐག་ཆོད་པ་འདྲ་པོ་ཅིག་བྱས། དེ་ལ་བསྡུས་མིང་ཐོག་མར་བསྡུས་མིང་ཐང་ཆེན་25བྱས། བྱང་ལུགས་ངོ་གདོང་བཅུ་གསུམ་རིགས་གཉིས་བྱས། ད་དེ་བྱང་ལུགས་ངོ་གདོང་བཅུ་གསུམ་རིགས་གཉིས་ཀྱི་ནང་ནས་གཅིག་དེ་དེ་ནས་གྲུབ་ཆེན་ཨོ་རྒྱན་པ་རིན་ཆེན་པ་གིས་མཛད་པ་བྱས། ཅིག་ཤོས་དེ་དེ་ཀོ་ཁྲ་བཅུ་གསུམ་ཟེར་ཏེ། ཀོ་ཁྲ་ཟེར་ཏེ་མ་ཎི་དྲན་མ་གི་མིང་གི་རྣམ་གྲངས་རེད་བ། འོ་མ་ཎི་དྲན་མ་གི་དེ་ནས་རྩ་བའི་མིང་གི་རྣམ་གྲངས་རེད། འོ་དེ་ཡིན་དུས་ཅིག་ཤོས་དེ་ཀོ་ཁྲ་བཅུ་གསུམ་དེ་བྱས། བྱང་ལུགས་ངོ་གདོང་བཅུ་གསུམ་རིགས་གཉིས་བྱས། ད་དེ་གཉིས་ཡིན་པ་བྱས། བསེ་རུ་4000རྣམས་གཏོང་ཟེར། ད་བསེ་རུ་4000དེ་རྗེ་བཙུན་ཟངས་དཀར་བ་མཉམ་ཉིད་རྡོ་རྗེ་གིས་མཛད་པ་ཡིན་པ་རེད། འོ་བསེ་རུ་4000རྣམས་གཏོང་། འདུས་རྟགས་ལུས་ལྕི་ཞིང་བཞི་པ་ཤོར། འོ་ད་ལུས་ལྕི་ཞིང་བཞི་པ་ཤོར་ཟེར་ཡ་དེ། བཞི་པ་ཤོར་ཟེར་དེ་དེ་ནས་ད་འདི་ག་འདྲ་ཅིག་ལ་གོ་དགོས་ཟེར་ན། བཞི་པ་ཤོར་ཟེར་ཡ་དེ་བྱ་བའི་ལས་ལ་འཇུག་མི་སྤྲོ་བའི་སྒྱིད་ལུག་པ་དང་ད་དོན་གཅིག་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་བརྡ་དོན་གསལ་བྱེད་ནོར་བུའི་སྒྲོན་མེ་ལས། བཞི་ཤོར་ནི་སྒྱིད་ལུག་པའོ་ཟེར། འོ་འདི་རྗེ་བཙུན་ཟངས་དཀར་བ་མཉམ་ཉིད་རྡོ་རྗེ་གིས་གསུངས་པ་ཡིན་པ་རེད། འོ་ཡ། བཞི་ཤོར་ནི་སྒྱིད་ལུག་པའོ་ཟེར། འོ་དེ་ལྟ་བུ་དེ་ཡིན་དུས་དེ་ནས་འདུས་རྟགས་ལུས་ལྕི་ཞིང་བཞི་པ་ཤོར། ཡི་ག་འགག་འོ་ད་ཡི་ག་འགག་ནི་ཡི་ག་འཁྱུད་པ་དང་དོན་གཅིག་པ་ཡིན་པ་རེད། ཁ་ཟས་ལ་དེ་ནས་ཟ་འདོད་ཀྱི་སྤྲོ་སྣང་འདྲ་པོ་དེ་རྩ་བ་ནས་མེད་པ། དགའ་སའི་ཟ་འདོད་མེད་པ། འོ་དེ་འདྲ་པོ་ཅིག་ལ་ཡི་ག་འགག་ཞེས་བརྗོད་པ་ཡིན། ཁ་ལྕེ་སྐམ་བྱས། ཕོ་བ་ཚ་རུབ་བྱས་ཟེར། ད་ཕོ་བ་ཚ་རུབ་བྱས་ཟེར་རྒྱུ་དེ་ཕོ་བ་ཚ་གྲབས་བྱས་པ་དང་། འོ་ཀྱེ་ཕོ་བ་ཚ་གྲབས་བྱས་གོང་ཕོ་བ་ནང་ཚ་ཤ་འདྲ་པོ་དེ་འདྲ་བྱས་ནས། འོ་ཕོ་བ་ནང་ཚ་ཤ་འདྲ་པོ་དེ་འདྲ་བྱས་བསྡད་པ་དེ་འདྲ་གི་དོན་འོ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་ཚ་རུབ་ནི་བརྡ་དོན་རྣམ་སྦྱར། བརྡ་སྤྲོད་རྣམ་སྦྱར་གསེར་མདོག་གི་ཕྲེང་བ་ལས་ཚ་རུམ་ནི་ཚ་གྲབས། འོ་དེ་ལྟ་བུ་ཅིག་གསུངས་བཞག་པ་འདུག་དེ་ནི་ཚ་གྲབས་ཡིན་དུས་དེ་ནི་ཕོ་བ་ལ་ཚ་ཤ་བྱེད་པ། ཚ་གྲབས་ཟེར་རྒྱུ་དེ་ཚེར་མའི་ལྕག་གིས། འོ་ཕོ་བ་ལ་ཚེར་མའི་ལྕག་གིས་བྲབ་པ་ལྟ་བུ། ཕོ་བ་ནང་ལ་ད་ཚ་ཤ་འདྲ་པོ་བྱས་བསྡད་པ། འོ་དེ་འདྲ་པོ་ཅིག་ཕོ་བ་ནང་ཚ་ཤ་བྱས་ནས་ཕོ་བ་མི་བདེ་བའི་མངོན་ཚུལ་བྱུང་བ་དེ་ལྟ་བུ་ཅིག་ལ་ཕོ་བ་ཚ་རུབ་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་འདུས་རྟགས་ལུས་ཀྱི་ཞེས་བཞི་པ་བཞུ་རུ་ཡི་ག་འགག་ཁ་ལྕེ་སྐམ་ཕོ་བ་ཚ་རུབ་བྱེད། དེ་ལྟར་མ་བྱུང་བར། འོ་དེ་ལྟ་བུ་མ་བྱུང་བར། གོང་དུ་བཤད་མ་ཐག་པའི་རྟགས་དེ་ལྟར་མ་བྱུང་གི་བར་བསྡུས་སྨན་ནན་བཤད་ཀྱིན་ཟེར། འོ་ད་དེ་ལྟར་མ་བྱུང་གི་བར་དུ་ད་རུང་བསྡུས་སྨན་ནན་ཏན་བྱས་ནས་ཡང་ནས་ཡང་དུ་གཏོང་དགོས་པའི་དེ་དོན་ལྟ་བུ། འོ་དེ་འདྲ་ད་བསྡུས་སྨན་དེ་ཐང་ཆེན་25བྱས། བྱང་ལུགས་སྔོ་ཐང་13་རིགས་གཉིས་བྱས། འོ་ད་དེ་ཚོ། སྐབས་སུ་ཐེབས་བཞི་བསྐུ་མཉེ་དང་ཟེར། ད་སྐབས་སུ་མཚམས་མཚམས་སོགས་ལ་དེ་ནས་རྐང་མཐིལ་གཉིས་དང་ལག་མཐིལ་གཉིས་དེ་ཚོ་ལ་དེ་ནས་བསྐུ་མཉེ་བྱེད། ད་ཕོ་བ་ལ་རུས་པ་སྣ་ཚོགས་ཀྱི་དེ་དུགས་བྱ། ད་རུས་པ་སྣ་ཚོགས་བཙོས་བཞག་པ་དེ་འདྲས། དེ་ནས་དེ་འདྲས་ཀྱི་དེ་ནས་དེ་ཚོ་གི་རུས་དུགས་བྱ། ཕོ་བ་རུས་དུགས་བྱ་ཟེར་ནས། ད་ཕོ་བ་རུས་པ་དེ་ཚོ་མར་ཞིབ་ཞིབ་འདྲ་པོ་དེ་འདྲས་བཟོ། དེ་ནས་རུས་པ་དེ་ཕར་ཚ་པོ་དེ་འདྲས་ཕར་བཙོས་བཙོས་ནས་དེ་འདྲས་ཆུ་དེ་ཚོ་ཕར་དེ་ནས་ཕར་སྐམ་ཚིལ་གྱིས་བྱས། དེ་ནས་དེ་ཁུག་མ་འདྲ་པོ་དེ་འདྲས་ཀྱི་བླུགས་ནས་དེ་ནས་རུས་པ་གི་སྟེང་དུ་ཕར་བདུག་པའི་དུགས་དེ་ལ་རུས་དུགས་ཞེས་བརྗོད་པ་ཡིན། རྒྱུ་ཞབས་ལ་བྱེ་མའི་དྲོད་དུགས་བྱ་ཟེར། རྒྱུ་ཞབས་དེ་ཚོ་ལྟེ་འོག་ཚངས་ཁུང་ཁམས་གསུམ་རྒྱུ་སྟོད་སོང་། ལྟེ་འོག་ཚངས་ཁུང་ཁམས་གསུམ་རྒྱུ་སྨད་སོང་ཞེས་པ་གི་དེ་ནས་རྒྱུ་མ་གི་ཐད་དེ་ལ། དེ་ནས་བྱེ་མ་དེ་འདྲས་སླ་ང་ནང་ལ་ཡར་བརྔོས་ནས། དེ་ཚོ་ཐམས་ཅད་དེ་དེ་ནས་རས་སྟོད་པ་ཙམ་གྱི་དེ་འདྲས་དེ་འདྲས་ཀྱི་ནི་ལྭ་བ་ལ་སོགས་པ་དེ་འདྲའི་ཁུག་མ་ནང་ལ་དེ་ནས་མར་བླུགས་ནས་དེ་དེ་ནས་རྒྱུ་ཞབས་ཀྱི་ཐད་དུ་ལ་དྲོད་དུགས་བྱ་བ། རྒྱུ་ཞབས་ལ་བྱེ་མའི་དྲོད་དུགས་བྱ་ཟེར། དངོས་གཞི་རྒྱུད་ཀྱི་ད་ཁོང་སྨན་དེ། དངོས་གཞི་རྒྱུད་ཀྱི་ཅོང་ཞི་བསིལ་སྦྱོར་དུགས་སྨན་ཁ་ཚར་ཅན་དང་། དངོས་གཞི་རྒྱུད་ཀྱི་ཅོང་ཞི་བསིལ་སྦྱོར་ཟེར། ཅོང་ཞི་བསིལ་སྦྱོར་དུག་དང་སྨུག་པོ་དང་། གབ་ཚིག་ཚད་གཉིས་མ་ལུས་སེལ་བར་བྱེད་གསུངས་ཡོད་པ། འོ་ཅོང་ཞི་མཛོ་འདམ་དང་གྲི་གུམ་བྱ་ཟེར་དེ་གཙོ་བོ་བྱས་བྱ་བ་དེ་ལ་ཅོང་ཞི་བསིལ་སྦྱོར་ཞེས་བརྗོད་པ་ཡིན་པ་རེད། ཕྱི་མ་རྒྱུད་ཀྱི་ཕྱི་མའི་ལེའུ་ནང་ལ་གསུངས་པ་དེ། ཅོང་ཞི་བསིལ་སྦྱོར་དུག་དང་སྨུག་པོ་དང་། གབ་ཚིག་ཚད་གཉིས་མ་ལུས་སེལ་བར་བྱེད་ཅེས་པ། འོ་ད་ཅོང་ཞི་བསིལ་སྦྱོར་བྱེད། དུགས་སྨན་ཁ་ཚར་ཅན་ཟེར། ད་དེ་ལ་ཅོང་ཞི་བསིལ་སྦྱོར་དུགས་སྨན་ཁ་ཚར་ཅན་ཟེར་གོང་དུ་རྒྱུད་ཀྱི་ཅོང་ཞི་བསིལ་སྦྱོར་གྱི་སྟེང་དུ་སོ་མི་དང་། ད་སོ་མི་དེ་ལ་ནང་གསེས་ཟེར་ན་སོ་མི་དམར་སེར་སྤུན་གསུམ་ཡོད་པ། འོ་དེ་སོ་མི་དམར་པོ་དང་སོ་མི་སེར་པོ་དང་། དེ་ནས་སོ་མི་དམར་སེར་སྤུན་གསུམ་ཡོད་པ་རེད། ད་སོ་མི་རིགས་མི་འདྲ་བ་གསུམ་བྱས། འོ་ད་དེ་ཚོ་གང་རུང་གཅིག་བྱུང་ན་ད་འགྲིག་གི་རེད། སོ་མི་དམར་པོ་བྱུང་ན་འགྲིག་གི་རེད། སོ་མི་སེར་པོ་བྱུང་ན་འགྲིག་གི་རེད། འོ་དེ་ནས་ཀྱི་ཀོ་བཞི་ལ་དང་འདྲ་པོ་འདྲ་པོ་ཀྱི་ལ་སྨན་དེ་འདྲ་ཀོ་བཞི་ལ་དང་འདྲ་པོ་འདྲ་ཅིག་ལ་ཁ་དོག་དེ་དེ་ནས་དམར་སེར། སོ་མི་དམར་པོ་ཡིན་ན་ཁ་དོག་དམར་ཤས་ཆེ་བ་འདྲ་པོ། སོ་མི་སེར་པོ་ཡིན་ན་ཁ་དོག་དེ་སེར་ཤས་ཆེ་བ་འདྲ་པོ་ད་དེ་འདྲ་པོ་ཅིག་ཡོད་པ། འོ་ད་དེ་མ་མ་དེ་དབྱིབས་དེ་དེ་ཀོ་བཞི་དང་འདྲ་པོ་འདྲ་པོ་ཅིག་ཡོད་རེད། འོ་ད་དེ་བྱས། རྒྱུད་ཀྱི་ཅོང་ཞི་བསིལ་སྦྱོར་སྟེང་དུ་སོ་མི་དང་། དེ་ནས་རེ་རལ་དེ་ད་རྒྱལ་པོ་རེ་རལ་སྤྲེའུའི་མཇུག་མ་འདྲ་ཟེར། རེ་རལ་མེ་ལྕེ་མཆེད་པ་འདྲ། རྩ་བ་སྤྲེའུའི་མཇུག་མ་འདྲ་ཟེར། འོ་དེ་ལྟ་བུ་ཅིག་ང་རང་ཚོ་རྒྱལ་པོ་རེ་རལ་ཟེར་གྱི་དེ། འོ་དེ་རེ་རལ་བྱས། དེ་ནས་བྲག་ཞ་ཧ་འོ་བྱས། ད་དེ་ནས་བྲག་ཞ་ཧ་འོ་དུག་སེལ་ཚ་འཁྲུ་གཅོད་ཟེར། འོ་དེ་ནས་རེ་རལ་དེ་དུག་གི་གཉེན་པོ་རེད། བྲག་ཞ་ཧ་འོ་དེ་དུག་གི་གཉེན་པོ་རེད། དེ་ནས་བསེ་རུ་དཀར་པོ་དེ་དུག་གི་གཉེན་པོ་ཡིན་པ། འོ་དེ་ནས་རྣམ་སྣང་གིས་བསྣན་པའོ་ཟེར། ད་རྣམ་སྣང་ཟེར་རྒྱུ་དེ་དེ་དྲི་ཆེན་གྱི་མིང་གི་རྣམ་གྲངས་ཡིན་པ་རེད། འོ་ད་འདི་དེ་རབ་བྱུང་ན་དེ་ནས་དགེ་སློང་སྡོམ་ལྡན། དེ་ནས་མ་བྱུང་ན་སྔགས་པ་ནུས་ལྡན། དེ་ནས་དེ་མ་བྱུང་ན་དེ་ནས་ད་གཞན་དག་གི་དེ་འདྲའི་བྱིས་པ་དེ་འདྲའི་གི་དེ་དྲི་ཆེན་འདྲ་པོ་ད་དེ་འདྲའི་དངོས་གནས་བྱུང་ན་ད་སྔགས་པ་ནུས་ལྡན་དང་དགེ་སློང་སྡོམ་ལྡན་གྱི་དྲི་ཆེན་འདྲ་པོ་དེ་འདྲ་དགོས་རེད། ད་འདི་ཚོ་ཐམས་ཅད་དེ་དྲི་ཆེན་ལ་དུག་འདོན་བྱེད་ས་གི་ཐབས་དེ་འདྲ་ཡོད་རེད། ད་འདི་ཚོ་ཐམས་ཅད་དེ་མཐོང་ཆོས་དང་ལག་ལེན་བྱེད་དགོས་པ་བྱེད། འོ་ཡ་བསེ་རུ་དཀར་པོ་བྱེད། རྣམ་སྣང་གིས་བསྣན་པ། འོ་དེ་ལྟ་བུ་ཅིག་ལ་ད་འདི་ནས་དེ། དེ་ལ་ཅོང་ཞི་བསིལ་སྦྱོར་དུགས་སྨན་ཁ་ཚར་ཅན་ཞེས་བརྗོད་པ་ཡིན་པ་རེད། ད་འདི་ཚོ་ཁ་ཚར་འདི་ཚོ་ད་འབྲི་གུང་ལུགས་ཀྱི་འབྲི་ལུགས་ཀྱི་ལུགས་རེད་ལ། འོ་ཁ་ཚར་འདི་ཚོ། འོ་དེ་འདྲ་ཡིན་དུས་དངོས་གཞི་ཅོང་ཞི་བསིལ་སྦྱོར་དུགས་སྨན་ཁ་ཚར་ཅན་བྱས། གུར་གུམ་13་ཁ་ཚར་ཅན་ཟེར། ད་ཕྱི་མ་ཐུག་གུར་གུམ་13་ཁ་ཚར་ཅན་ཟེར་རྒྱུ་དེ་རྒྱུད་ཀྱི་གུར་གུམ་13་གྱི་སྟེང་དུ། དེ་ དེ་ནས་གོང་གི་སྒྱེད་པུ་རེ་རེ་དང་འོ་ང་དཀར་པོ་དང་སོག་མའི་སྐར་མ་གང་རུང་བསྣན་པ། སོག་མའི་དཀར་པོ་དང་སོག་མའི་དམར་པོ་དང་སོག་མའི་སེར་པོ། འོ་དེ་ཚོ་གང་རུང་བསྣན་པ་དེ་འདྲ་བོ་ཅིག། འོ་ད་འདི་ཚོ་ཐམས་ཅད་དེ། ཁ་ཚར་གྱི་སྨན་དེ་ཚོ་ཐམས་ཅད་དེ། གུར་གུམ་13་དེ། གུར་གུམ་13་མཆིང་རྒོད་ཞ་དུག་དང་། མཁལ་མ་ནད་འདྲ་ཆུ་སེར་ཚ་བོ་དང་། ཡ་མ་ནག་པོའི་སྲིན་ནད་སེལ་བར་བྱེད་ཅེས། འོ་ད་དེ་མཆིན་པ་གི་སྨན་ཡིན་པ་རེད། ད་འདིའི་སྟེང་དུ་ལ་དེ་ནས་འོ་རེ་རེ་དེ་དུག་ནད་སྒོས་ཀྱི་གཉེན་པོ་རེད། བོང་ང་དཀར་པོ་དེ་དུག་ནད་སྒོས་ཀྱི་གཉེན་པོ་རེད། སོག་མའི་དཀར་སེར་དམར་གསུམ་གང་རུང་དེ་ཡང་དེ་ནས་དུག་ནད་སྒོས་ཀྱི་གཉེན་པོ་རེད། དེ་གསུམ་པོ་དེ་ཁ་ཚར་བཏབ་པ་དེ་ད་འདི་ཡང་འབྲི་གུང་གི་ལུགས་རེད། འོ་དེ་འདྲ་ཡིན་དུས། འདི་ཁ་ཚར་ཟེར་རྒྱུ་དེ་ནི་སོ་སོའི་གཉེན་པོའི་སྨན་སྦྱོར་གྱི་སྟེང་དུ་ཤིན་ཏུ་ཟབ་པའི་མན་ངག་མྱོང་གྲུབ་བམ་ཞལ་ཤེས་ཀྱི་སྨན་ལྡན་པ་དེ་ལ་དེ་ནི་ཁ་ཚར་ཞེས་བརྗོད་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་བོ་དེ་གོང་སྨོས་པའི་པདྨ་ལས། ཁ་ཚར་ནི་ཡོངས་སུ་གྲགས་པའི་སྨན་སྦྱོར་གྱི་སྟེང་དུ་ཤིན་ཏུ་ཟབ་པའི་མན་ངག་མྱོང་གྲུབ་བམ་ཞལ་ཤེས་གུད་དུ་སྦས་པ་ཅན་གྱི་སྨན་བསྣན་པ་དེ་ལ་དེ་ཁ་ཚར་བསྣན་པ་ལ་བྱའོ་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་རེད། ཁ་ཚར་ཟེར་རྒྱུ་དེ། དེ་ནས་དེ་ལྟ་བུ་ཅིག་ལ་བསྣན་པ་དེ་ལ་ཁ་ཚར་ཞེས་བརྗོད་པ་ཡིན།